ཨོ་དེ་རིང་ལི་ཁན་གྱི་དྲན་རྟེན་དེ་ངོ་སྤྲོད་ཅིག་ཞུས་ན། དང་པོ་པར་དེ་ཡག་པོ་གཟིགས་ཨ། དེ་ནས་ལི་ཁན་དྲན་རྟེན་གྱི་མདུན་དེར་སླེབས་ཡོད་རེད། ཤར་ཕྱོགས་དེ་རེད་དེ། འདི་ཕལ་ཆེར་བདུན་ཕྲག་སྔོན་མ་ཟེར་ཤོག་ན་གཟའ་ཉི་མ་ཅིག་ཡིན་བསམ་སོང་། 2020 ཟླ་10པའི་གི་ཉི་མ་གཉིས་པ་དེ། འདི་ཤར་ངོས་ཀྱི་དེ་རེད་ཡ། རྡོ་རིང་ནས་ཁ་ཕྱོགས་དེ་ས་གི་ཕྱོགས་དེ་རེད་འདུག་ད་དེ་ནས་ཡར་ནང་ལ་མཆོད་མཇལ་འགྲོ་གི་ཡོད་རེད། ད་ལི་ཁན་མཇལ་ཁ་མི་ཁྱི་ད་ཚང་མ་འགྲོ་གི་ཡོད་རེད། སྐས་འཛེག་དེ་ཚོ་དེ་དང་ད་གང་ལྟར་དེ་ཚོ་ཚང་མ་རྡོ་ཀ་མ་རུ་པ་འདྲ་ག་རེ་ཡིན་ན་ཁ་དོག་འདྲ་མི་འདྲ་གི་དཔེ་མི་སྲིད་རྫིག་པོ་ཡོད་རེད། དེ་ནས་ཀ་དེ་ཚོ་དཔེ་སྦོམ་པོ་བྱས། ད་རྒྱ་གླིང་ཟེར་དགོས་ར་ག་རེ་ཟེར་དགོས་ར། ཀ་གི་བཟོ་ལྟ་དེ་ཁྱད་མཚར་འདུག་བ། ད་ནང་ལ་དེར་ལི་ཁན་བཞུགས་བསྡད་ཡོད་རེད། ལི་ཁན་དེ་ཨ་རིའི་སྲིད་འཛིན་སྐབས་16པ་ཡིན་ན་15པ་ཡིན་ན་ཅིག་རེད་བ། 1860་རེད་ཡ་བཟང་ལོ་རེད། ད་ང་ཚོ་བོད་ལ་ཡིན་ན་རྒྱལ་བ་སྐུ་ཕྲེང་12པའི་ཁ་ཐོག་བྱས། ཨ་ནི་ལི་ཁན་དེ་ཡང་ཨ་རིའི་ནང་འཁྲུག་དང་འཚེ་བའི་བཅིངས་འགྲོལ་ཟེར་ཡ་ནང་བཞིན་ང་ཚོ་བོད་ལ་ཡིན་ན་སྐབས་དེ་དུས་ཉག་རོང་ལ་སོགས་པ་དང་བཤད་སྒྲ་དང་རྭ་སྒྲེང་ལ་སོགས་པ་ནང་འཁྲུག་དང་རྙོག་དྲ་མང་པོ་ཅིག་གི་དུས་ཚོད་དེ་རེད་འདུག་ད་ལྟ་ཁོ་རང་པར་དངོས་གནས་འདི་མེད་འགྲོ་བསམ་གི་འདུག་ད་ཁོ་གི་གཡས་གཡོན་དུ་བ་ལས་ཁོ་རང་གི་བྲིས་བཞག་པའི་ཡིག་ཆ་གལ་ཆེ་ཡ་འདྲ་ཡིན་ན་རྩ་ཁྲིམས་བཅའ་ཁྲིམས་ག་ཡིན་ན་ངས་ཡག་པོ་ལྟ་ལོང་གི་མ་རེད། ངས་པར་ཧྲག་ཧྲག་ཅིག་བཏབ་ནས་ལོང་རེད་བ། ད་ཡིག་ཆ་གལ་ཆེན་པོ་འགའ་ཡིན་ས་རེད། ཞེ་པོ་བྲིས་ཀྱི་འདུག་མི་ཚོ་ཀུན་ནི་དགའ་རོགས་ཀློག་བསྡད་ཀྱི་འདུག་ད་ངས་ཀློག་ཤེས་ཀྱི་ཡོད་རེད་དེ་དོན་དག་ཡག་པོ་གོ་མེད་ཡིན་ཙང་ཞེ་དྲག་ཆེ་དེ་མ་བརྗེད། ད་དེ་ནས་སྒོ་ལ་མར་ཐོན་ཡོང་དུས་དེ་རེད་ད། རྡོ་རིང་འདི་དང་ཁ་ཐུག་རེད་འདུག་བ། རྡོ་རིང་དང་གྲོས་ཚོགས་ཁང་པ་འདི་ཚོ་ཚངས་ཐིག་གཅིག་སྟེང་ཡོད་རེད་ཟེར་ཁ་སང་ངས་ཞུས་ཡིན་པ་དེ་རེད། ད་ཁ་ཐུག་ཡིན་ན་ཁོ་གྲོས་ཚོགས་ཁང་པ་དེ་གཡོ་བསྡད་ཀྱི་རེད་བ། ཏོག་ཙམ་ཟུར་ན་ཁོ་མཐོང་ཡོང་གི་རེད། ད་དེ་མདུན་གྱི་ཕྱོགས་ཟེར་གི་མ་རེད། ཁ་ཤར་ལ་ཡར་བལྟས་བསྡད་ས་གི། ད་དེ་ནས་བརྒྱ་ཡར་འགྲོ་སྟོང་མར་ཡོང་ཁྲི་ཟེར་ཡ་དེ་རྫོགས་ཡ་ཅི་མེད་རེད། ད་དེ་ཕལ་ཆེར་ལྷོ་གི་ཕྱོགས་དེ་རེད། རི་གན་གྱི་གནམ་ཐང་ཡོད་རེད་བ། དེ་བ་གནམ་གྲུ་ཡར་མར་འཕུར་བསྡད་ཡོད་རེད། ད་དེ་ནུབ་གི་ཕྱོགས་ཨར་ལིང་ཊོན་ཟེར་ནས་དཔའ་བོའི་དུར་ཁྲོད་ཡོད་ས་དེ་འགྲོ་ས་གི་ཟམ་པ་དེ་རེད། ཟམ་པ་གི་ཟུར་དུ་བ་རྡོག་རྡོག་དེ་ཚོ་དེ་སྐུ་འདྲ་སྒྱུ་རྩལ་ག་རེ་ཡིན་ན་ཟེར་ཤོག་ན་ད་དཔེ་མི་སྲིད་རྫིག་པོ་ཡོད་རེད། ད་ངས་པར་ཁ་ཤས་ཅིག་བརྒྱབ་ཡོད་བསམ་སོང་། དེ་ཟམ་གི་ཡར་རྩེ་དང་མར་རྩེ་ལ་རེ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 ་ཡོད་རེད་བ། ཟམ་པ་གཉིས་ཡོད་རེད། ད་དེ་འདྲ་གི་བཞི་ཐམ་པ་ཡོད་རེད། དེ་རྟ་གཤོག་པ་ཅན་ང་ཚོ་སེང་གེ་གཤོག་པ་ཅན་དང་ཉ་སྲམ་མགོ་ཅན་ལ་སོགས་ཡོད། དེ་ཚོ་དང་འདྲ་བོ་འདྲ་བོ་ཡོད་རེད། འདི་ཚོ་དཔེ་མི་སྲིད་རྫིག་པོ་འདུག་ད་དེ་ཟམ་དེ་ཐོག་མར་དབུ་འབྱེད་སྐབས་སུ་མེད་འགྲོ་བསམ་སོང་། ད་ལི་ཁན་གྱི་ཁང་པ་དེར་སྐོར་ར་རྒྱབ་འགྲོ་ཡ་ཡོད་རེད། ཡང་མདའ་ཡབ་ཁོག་ནས་སྦ་རོ་བྲིས་ནས་ཟུར་བཀག་ཡོད་རེད། དེ་དེ་སྦ་རོ་དེ་ནས་དེ་ཡར་བལྟ་ན་དེ་དཔེ་མི་སྲིད་རྫིག་པོ་ཡོད་རེད། ཀ་དེ་གི་ལྟད་མོ་ལྟ་ན་ཤོག་ཡ། ད་དེ་དེ་རེད། ད་ལི་ཁན་གྱི་དྲན་རྟེན་གྱི་རྐང་པ་གཡས་ཀྱི་ཕྱོགས་དེ་ར་ལས་ཀོ་རི་ཡ་གི་དམག་འཁྲུག་གི་དྲན་རྟེན་དེ་ཡོད་རེད་བ། དམག་འཁྲུག་དེའི་ནང་ལོགས་ལ་ཨ་རིའི་གི་དམག་མི་མང་པོ་ཤི་རེད་བ། འོ་དེ་ཚོ་གི་དྲན་རྟེན་གྱི་ཆེད་དུ་བཞེངས་བཞག་པ་རེད། མེ་ཏོག་འདྲ་ཅིག་བཞག་བཞིན་དུ་དེ་རིང་ཀོ་རི་ཡ་གི་དེ་བཏགས་ཡོད་འཇོག་ཅིག་འདི་ཚོ་ཕལ་ཆེར་འཕྲོ་ཡིན་ས་རེད། དེ་ནས་དམག་འཁྲུག་གི་དུས་ཚོད་དེ་ཚོ་བྲིས་ཀྱི་འདུག་བ། རྒྱུ་མཚན་འདྲ་བོ་དེ་ར་དགའ་རོགས་བྲིས་ཡོད་རེད། དེ་རེད། རང་དབང་ཟེར་དེ་རིན་པ་མི་དགོས་པ་དེ་ནི་མ་རེད། རིན་པ་དགོས་ཀྱི་རེད་ཟེར། ད་དེ་དཔེ་མི་སྲིད་སྙིང་རྗེ་མོ་ཡོད་རེད། གྱང་ལ་ཟེར་དགོས་རེད་གི། ད་རྡོ་ལ་ཤེལ་རེད་ག་རེ་ཡིན་ན་ལག་པ་དང་འཆང་མེད། སྔོན་མ་ཀོ་རི་ཡ་ལ་དམག་འགྲོ་བའི་སྐབས་ཀྱི་དམག་མི་གི་དེ་ཚོ་གི་པར་ཡིན་ས་རེད། དེ་ཡ་ཤར་བསྡད་ཡ། ཨ་ནི་མདུན་གྱི་འདྲ་པར་བཞེངས་བཞེངས་མི་དེ་ཚོ་ཡང་ཕར་ཤར་བསྡད་ཡ། ས་དང་གནམ་ཡང་ཤར་བསྡད་ཡ་འདྲ་བ་ཅིག་དེ་ཡ་མཚན་མོ་ཅིག་འདུག་དེ་གྱང་གི་ངོས་ལ་འདུག་བ། ཨོ་དེ་ཡ་མཚན་ཅིག་འདུག་ད། དེ་མང་པོ་ཅིག་ཤར་བསྡད་ཀྱི་འདུག་བ། གནའ་སྔ་མོ་ནས་ད་ལྟའི་བར་གྱི་ཤར་བསྡད་ཡ་བྱས། ད་དེ་སྐབས་དེ་དུས་ཀྱི་དམག་མི་དེ་ཚོ་གི་ཆ་ལུགས་ག་འདྲ་ཡིན་མིན་སྟོན་ཡ་ཡིན་ས་རེད། དེ་ཡང་ལི་ཁེང་གི་དྲན་རྟེན་གྱི་གཡོན་གྱི་རྐང་པ་གཡོན་ཕྱོགས་དེར་ཡོད་རེད། ཡ་ཤར་ལ་ཁ་བསྒྱུར་བའི། དེ་ཝེ་ནམ་དམག་འཁྲུག་གི་ནང་ལོགས་ལ་ཨ་རིའི་དམག་མི་ཤི་སོང་བ་དེ་ཚོའི་དྲན་རྟེན་རེད་ཤག་ད་ཤི་ཚད་ཚང་མ་གི་མིང་དེ་ནི་ཕར་བསྟར་ཆགས་སུ་བྲིས་འདུག་ང་ཚོ་བོད་པ་གི་ཤོག་ལྡེབ་འདྲ་བོ་བྲིས་ཡ་ཡིན་ན་ད་འབངས་པོ་སྐྱོན་ཉི་ཚེ་ཡོད་ས་རེད་བསམ་བསམ་འདུག་མང་པོ་ཞིག་བྲིས་ཤག་སོ་སོ་གི་ཕ་མེས་འདྲ་བོ་གི་མིང་དེ་ནང་ཡོད་ན་ཤུལ་ནས་ཁྱེར་འགྲོ་ཡ་དང་དེ་གི་མདུན་ལ་ཚུར་མེ་ཏོག་དང་རྒྱལ་དར་བཞག་ཡ་ལ་སོགས་པ་ད་དེ་གི་ཐོག་ལ་ཡང་མི་སྒེར་རེ་རེ་བཞིན་ནས་དེ་འདྲའི་གི་ཐོག་ནས་ཡོང་བསྡད་མཁན་ཧ་ཅང་མང་པོ་ཡོད་རེད་བ། དེ་སྐབས་དེ་དུས་ཀྱི་ད་གནས་སྟངས་མཚོན་པའི་གི་འདྲ་བཟོ་ཅིག་རེད་ཤག་འཇིམ་བཟོ་ཟེར་ན་འགྲིག་མ་རེད་བ། ད་དེ་རག་འདྲ་འཕྲོག་འདྲ་ག་རེ་ཡིན་ན་དཔེ་མཁྲེགས་པོ་དེ་འདྲ་གི་བཟོས་འདུག་བ། ད་དེ་ནས་དེ་གི་རྗེས་དུ་བ་ལས་ཆུ་མཚོ་ཅིག་ཡོད་རེད། དེ་ཕོ་བྲང་དཀར་པོའི་གཡས་ཕྱོགས་དུ་བ་ཅིག་རེད། མདུན་དུ་བ་ཅིག་ཚ་བ་རེད།